རིང་འདི་ལ་ང་ཚོ་དགའ་ལྡན་ལྔ་མཆོད་ལ་ཨེ་ནས་ཕེབས་མཁན་ཚོ་གཙོ་བོ་ཨེ་ནས་ངོ་སྤྲོད་མདོར་བསྡུས་ཤིག་ཞུ་ཡག་ལ། ཨེ་ནས་དེ་འདྲ་ཞིག་ང་ཚོ་གཙོ་བོ་གཅིག་ད་ང་ཚོ་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཨེ་ནས་སྐུ་ཚེ་ཞབས་པད་བརྟན་པ་དང་། ཨེ་ནས་ང་ཚོ་དེ་མཚོན་པའི་ཨེ་ནས་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་ཚང་མ་ཨེ་ནས་སྐུ་ཁམས་བདེ་བོ་དང་། ཨེ་དེ་བཞིན་འགྲོ་བ་ལྷ་དང་བཅས་པའི་ཨེ་ནས་གངས་ཅན་ལྗོངས་ཀྱི་བོད་མི་ཚང་མས་ཨེ་ནས་སྙིང་ལ་བཞག་པའི་རང་དབང་ཚང་མ་ཨེ་ནས་སོ་སོ་གི་བསམ་པ་ཡིད་བཞིན་དུ་འགྲུབ་པའི་ཨེ་ནས་ཞུ་རྒྱུ་གཅིག་དང་། དེ་དང་ཨེ་ནས་རི་ཀོན་ཆོས་འཁོར་དགོན་ལ་བཞུགས་པའི་སྐྱབས་རྗེ་མཁན་རིན་པོ་ཆེ་གཙོས་པའི་ཨེ་ནས་བླ་སྤྲུལ་དགེ་བའི་བཤེས་གཉེན་ཚང་མ་ལ་ཨེ་ནས་འཚམས་འདྲི་བཀྲ་ཤིས། འབྲུག་ཚོགས་མང་དང་བཅས་པ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨེ་ནས་ད་ལན་ད་དམིགས་བསལ་གྱི་ངས་ཞུ་ཡག་གང་ཡང་མི་འདུག་དེ་ནི་ཡིན་ན་ཡང་ད་འདི་ནས་ལབ་ཡག་གི་སོ་སོ་ལ་སྤོབས་པ་དེ་འདྲ་གང་ཡང་མི་འདུག་ཡིན་ནའང་ད་ག་རེ་ཡིན་ཟེར་ན། ད་ང་ཚོ་རྗེས་དྲན་ཟེར་ན་ག་འདྲ་རེད་ཟེར་ན། ང་ཚོ་ད་ད་ལན་ཨེ་ནི་དགའ་ལྡན་ལྔ་མཆོད་དེ་ཚང་མས་ཀྱི་ད་10་པའི་25་ལ་ཚང་མས་ཡིན་པ། ད་ཚང་མས་ཡོངས་གྲགས་བོད་གངས་ཅན་ལྗོངས་ནས་ད་ལོ་600་ལྷག་ཙམ་ཞིག་ད་ལོ་རྒྱུས་ཡོད་བསྡད་པ་ཞིག་ཆགས་བསྡད་ཡོད་རེད། ད་དེ་གཙོ་བོ་དེ་ག་འདྲ་རེད་ཟེར་ན། ང་ཚོ་ད་ང་རང་ཚོ་གི་རྒྱ་གར་གྱི་པཎ་གྲུབ་17་ལ་སོགས་པའི་ཨེ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་བྱས། ཨེ་ནི་ས་ཆེན་གོང་མ་རྣམ་ལྔ་ལ་སོགས་པའི་ཨེ་ནི་ཚང་མ་ང་ཚོ་གི་ཨེ་ནི་སྐྱབས་ཡུལ་དེ་ཚང་མ་ད་ལྟའི་བར་དུ་ལ་ཨེ་ནི་ཚང་མ་འཚོ་ཞིང་བཞུགས་ཡོད་མ་རེད། དེ་ནི་ད་དེ་རྒྱུ་མཚན་དེ་ག་རེ་ཟེར་ན། རྗེས་དྲན་དེ་ང་རང་ཚོ་གི་ཁོང་རྣམ་པ་ཡིན་ན་བཞུགས་ཡ་མེད་པ་ཡིན་ཙང་། ང་རང་ཚོ་གི་གྲ་སྒྲིག་བྱེད་དགོས་ཡ་དེ་རྒྱུ་མཚན་གལ་ཆེན་པོ་རེད། དུས་རྟག་ཏུ་དུས་ཆེན་ཙམ་ལ་མ་བརྩིས་པ་ཨེ་ནི་སོ་སོ་གི་བསམ་པ་རྒྱ་ཆེན་པོ་བཏང་ཡ་དང་། དུས་རྒྱུན་དུ་ཨེ་ནི་བསམ་པ་བཟང་པོ་བྱེད་ཡ། ཨེ་ཁོང་རྣམ་པའི་རྗེས་སུ་ལ་ཨེ་ནི་རྗེས་སུ་འཇུག་ནས་ཨེ་ནི་སོ་སོ་དགེ་སྡིག་སྤང་བླང་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དཔེར་ན་ང་རང་ཚོ་བོད་གངས་ཅན་གཞུང་ལ་ད་རིས་སུ་མ་ཆད་པའི་ཨེ་ནི་སློབ་དཔོན་རིན་པོ་ཆེ་ཆ་བཞག་མ་གཏོགས་གཞན་དག་ཨེ་ནི་ཚང་མ་ད་ད་ལྟའི་དུས་ཚོད་ལ་སུ་གཅིག་བཞུགས་ཡོད་མ་རེད་བ། རེད། ད་དེ་ག་རེ་བསྟན་དགོས་ཟེར་ན། ང་རང་ཚོ་ཨེ་ནི་ཁོང་རྣམ་པ་ཡིན་ན་འཆི་མེད་རིག་འཛིན་ཐོབ་ཡོད་རེད། དེ་ནི་ཡིན་ན་ཡང་ཨེ་ནི་གདུལ་བྱ་གཞན་ཞིག་ལ་གཤེགས་དགོས་པ་ཡིན་ཙང་། དེའི་ཆེད་དུ་ད་ང་ཚོ་གི་ཨེ་ནི་ང་རང་ཚོ་མིག་དཔེ་ལྟ་ས་དེ་གི་དེ་ལ་བརྟེན་ནས་ང་རང་ཚོ་དེ་ད་ཐ་མལ་པ་ཡིན་ཙང་། ཨེ་དེ་ལ་བརྟེན་ནས་སོ་སོ་གི་སྡིག་སྤོང་དགེ་སྒྲུབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་ང་ཚོ་དུས་རྒྱུན་དུ་སེམས་ནང་ལ་བསྟེན་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག་ད་རྩ་བའི་ཆ་ནས་ང་ཚོ་འདི་ནས་སེར་བྱེས་ད་གྲྭ་ཟུར་ཚོགས་པའི་གི་ཨེ་ནི་སྔོན་མ་ད་དེ་འདྲ་བཙུགས་བཞག་པའི་གི་སེར་བྱེས་ནང་བསྟན་རིག་གཞུང་ལྟེ་གནས་ཁང་གི་ཨེ་ནི་ད་ཆོས་ཚོགས་ཆུང་ཆུང་ཅིག་ཡོད་རེད། ད་ལོ་གཉིས་གསུམ་ད་སྤྱིར་བཏང་རྩ་བའི་ཆ་ནས་ལོ་10་ཙམ་འགྲོ་གི་ཡོད་ཀྱི་རེད། ཨེ་ནི་ད་ཆོས་ཚོགས་དངོས་སུ་ཅིག་ཁང་པ་ཟིན་ཅིག་བཙུགས་ནས་ལོ་གཉིས་ཙམ་ཞིག་འགྲོ་གི་ཡོད་རེད། ཨེ་དེའི་ནང་ལ་ད་གྲྭ་ཚང་གི་ལས་ཀ་བྱས་ནས་ཨེ་འདུག་ཅིག་ང་རང་དེར་བཏང་བ་རེད། ད་གཙོ་བོ་ང་རང་གི་ལས་འགན་དེ་ག་རེ་ཟེར་ན། ཅིག་མི་མང་ལ་ཞབས་ཕྱི་ཞུ་ཡ་དེ་གའི་དེ་དང་། ཆོས་ཚོགས་ཀྱི་ཁེ་བཟང་ཙམ་ལ་མ་ཡིན་པ། ཨེ་ནི་མི་མང་ལ་ཅིག་ཞབས་ཞུ་ཧུར་ཐག་པ་ཐག་ཞུ་ཡ་དེ་ངའི་ལས་འགན་ཆགས་བསྡད་ཡོད་ཞུ་ཡ་ཡིན། དེ་ནང་བཞིན་ཨེ་ནི་དེ་མཚུངས་པའི་ཨེ་ནི་མཁན་རིན་པོ་ཆེ་གཙོས་པའི་ཨེ་ནི་རི་ཀོན་ཆོས་འཁོར་དགོན་གྱི་ཨེ་ནི་སུད་སི་མི་མང་ལ་ཞབས་འདེགས་ཞུས་དང་ཞུ་བཞིན་པ་ཡིན་ཙང་། ཨེ་ནི་ད་ང་ཚོ་དེ་ཅིག་རྒྱ་མཚོ་ཆུ་ཐིགས་ཀྱི་སྣེ་མོ་ལྟ་བུ་སོ་སོ་གི་ཨེ་ནི་ལུས་པོ་ལྕགས་ཚོགས་ཀྱིས་ཨེ་ནི་དེ་འདྲ་ཅིག་སོ་སོ་ཞབས་ཕྱི་ཞུ་ཡག་གི་དེ་འདྲ་གི་འདུན་པ་ཡོད་ཟེར་ཞུ་ཡ་ཡིན། ཨེ་ནི་ད་ལྟའི་གཙོ་བོ་ད་ལྟ་ཨེ་ནི་རྗེ་རིན་པོ་ཆེ་ད་དགོངས་པ་རྫོགས་ནས་ལོ་600་ལྷག་ཙམ་ཕྱིན་པ་རེད། ད་མྱ་ངན་འདས་པའི་དེ་ག་རེ་ཟེར་ན། རྗེ་རིན་པོ་ཆེ་གི་ལོ་རྒྱུས་དེ་ད་ང་ཚོ་ཚང་མས་ཧ་གོ་བསྡད་ཀྱི་ཡོད་རེད། ག་རེ་ཟེར་ན། ད་སློབ་དཔོན་རིན་པོ་ཆེ་གིས་དཔེར་ན་སྐྱེས་བུ་དེ་བྱུང་བོད་ལ་བདེ་སྐྱིད་ཆར། ཨ་ཏི་ཤ་ཡི་སྤྲུལ་པ་བློ་བཟང་གྲགས། སྐྱེས་བུ་དེ་བྱུང་བོད་ལ་བདེ་སྐྱིད་ཆར། དུས་མཐུན་དཀར་ཕྱོགས་རྣམས་ནི་སྤོབས་པ་ཐོབ། མཉམ་མེད་ཉི་མའི་མདོ་རུ་རྫོང་ཆེན་ཆགས། ལྷ་ས་དམར་པོ་རི་ལ་ལྷ་ཁང་བྱུང་། ང་ཡི་སྤྲུལ་པ་ཨོ་རྒྱན་གླིང་པ་བྱུང་། གཏེར་ཁ་25་དུས་དུས་བྱས་སུ་བསྟན། འདི་གས་སློབ་དཔོན་རིན་པོ་ཆེ་གི་ཐུགས་ཀྱི་སྲས་ཡིན་གསུངས་འདུག་ཨེ་ནས་ད་དེ་འདྲའི་ཅིག་གི་ཨེ་ནས་ལུང་འདྲེན་ཐོག་ནས་ཨེ་ནས་རྒྱས་པོ་ཞེ་པོ་ཞེ་པོ་ཅིག་ཏུ་ང་ཞིག་དམིགས་བསལ་ཞུ་ཡ་མེད་ཀྱི་ཡིན་ན། ད་བཅོམ་ལྡན་འདས་ཀྱི་སྐབས་སུ་ལ་ཨེ་ནས་རྗེ་རིན་པོ་ཆེ་ཁྱེའུ་དེ་ཨེ་ནས་མ་འོངས་པ་གདུལ་བྱའི་དོན་དུ་ཨེ་ནས་སེམས་ཅན་གྱི་དོན་དུ་ཁ་བ་དཀར་པོ་ལ་ཨེ་ནས་དེ་སེམས་ཅན་གྱི་དོན་བྱས་ཤི་ཁ་ཕྲེང་བ་ཕུལ་བ་དེ་ལ་བརྟེན་ནས་ཨེ་ནས་ སེམས་ཅན་གྱི་དོན་བྱེད་ཀྱི་རེད། དེ་འདྲའི་ལུང་བསྟན་དེ་ཡོད་བསྡད་པ་རེད། དེ་འདྲ་སོང་ཙང་ད་ང་ཚོ་གཙོ་བོ་རྗེས་དྲན་རྗེས་དྲན་ཟེར་ཡ་དང་ང་ཚོ་ཚོགས་བསགས་སྒྲིབ་སྦྱང་བྱེད་ཡ་དེ། བླ་མ་ལ་བརྟེན་པའི་ཨ་ནི་བཀའ་དྲིན་བསམ་བཞིན་དུ་ཨ་ནི་སོ་སོ་གི་རྗེས་དྲན་བྱེད་ཡ་དེ་རེད། རྗེས་དྲན་ཞུ་སྟངས་དེ་ཡང་སོ་སོ་གི་ཉིན་གཅིག་ཉིན་གཉིས་ཉིན་གསུམ་དེ་འདྲ་མ་ཡིན་པར་མི་ཚེ་གཅིག་སོ་སོ་གང་ཐུབ་ཐུབ་བྱང་ཆུབ་ཀྱི་སེམས། སྟོང་ཉིད་རྟོགས་པའི་ལྟ་བ་ད་དེ་འདྲའི་གི་ཉམས་ལེན་བྱེད་ཡ་ལ་ང་རང་ཚོ་མི་དགེ་བཅུ་པོའི་ཚུལ་ཁྲིམས་སྤང་ཡག་གི་ཆེད་དུ་རེད། ད་དེ་ནང་བཞིན་ཨ་ནི། དཔེར་ན་རྙིང་མའི་གི་བླ་ཆེན་ཁག་ཡིན་ན་རེད། ས་སྐྱ་ས་ཆེན་སྣ་ལྔ་ཡིན་ན་རེད། བཀའ་བརྒྱུད་ཀྱི་བླ་མ་གོང་མ་རྣམས་ཡིན་ན་རེད། རྒྱ་གར་གྱི་པཎ་གྲུབ་མཁས་པ་ཡིན་ན་རེད། ག་རེ་ཡིན་ན་ང་རང་ཚོ་སེམས་ཅན་གདུལ་བྱ་རྣམས་རྟག་འཛིན་ཅན་རྣམས་ཀྱི་ཆོས་ལ་བཀོད་ཡག་གི་ཆེད་དུ་ད་ང་ཚོ་དེ་འདྲ་བྱས་ནས་ད་ལྟ་བར་དུ་བཀའ་བསྟན་འགྱུར་རེད། ཨ་ནི་ཆོས་ལུགས་རང་རང་གི་མཁས་པའི་བརྩམས་བྱ་ཡོད་རེད། དེ་འདྲ་ཅིག་ང་ཚོ་ལ་སློབ་སྦྱོང་བྱེད་ཡ་ཡོད་བསྡད་པ་དེ་ང་རང་ཚོ་གི་མི་ཚེ་འདི་ལ་ཨ་ནི་འཐུས་ཤོར་མ་བཏང་བ་ཞིག་གནང་རོགས་གནང་། ད་རྗེས་དྲན་ཡག་ཤོས་དེ་རེད་བསམ་གྱི་འདུག་ར། དམིགས་བསལ་གྱིས་ང་རང་སྟོབས་ན་ཅིག་ཞུ་ཡ་མི་འདུག་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དུང་དེ་ད་ང་ཚོ་སེར་བྱེས་ནང་བསྟན་རིག་གཞུང་ལྟེ་གནས་ཁང་གི་ཚོགས་གཙོ་ལགས་ཀྱིས་ཨ་ནི་ངོ་སྤྲོད་མདོར་བསྡུས་ཤིག་ཞུ་གི་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན་ཚང་མ་ལ། འདི་སྐད་རྒྱག་དང་། འདི་ནི་མ་འདི་ཤོག་འདི་ནི་ཚུགས་ཤིག་བསྡད་ཤོག་འདི་སྐད་འདི་གི་གྲགས་ཅིག་རྒྱབ། འདི་ཤོག་དེ་འདི་ནི་སྟོན་གི་ཚུགས་སུ་ཐོན། འདི་ཤོག་སྐྱབས་རྗེ་མཁན་རིན་པོ་ཆེ་ཨ་ནི་སྐུ་མགྲོན་ཚོ། མི་མང་ཚོ་ཚང་མ་ལ་ནི་དེ་རིང་སེར་བྱེས་ནང་པའི་རིག་གཞུང་ལྟེ་གནས་ཁང་གི་ཚབ་ཞུས་བྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་འདི་ལ་སྤྱིར་བཏང་ནས་ང་ཚོ་ག་ལ་བར་ད་ཅིག་ནད་ཡམས་ཀྱི་སྐོར་ལ་དེ་འདྲའི་གི་ཐོག་ནས་ནི་ཅིག་མང་པོ་ཅིག་ཕེབས་ཐུབ་ཡོད་མ་རེད། དེ་འདྲ་བྱས་བྱས་ནི། ཡིན་ནའི་ད་རིང་འདི་ལ་གང་ལས་གང་འཚམ་ཅིག་ཨོལ་ཅིག་ཕེབས་ཤག་ཕེབས་མཁན་ཚོ་ཚང་མ་རྣམ་པ་ཚང་མ་ལ་ཅིག་དུས་ཚོད་གནང་བ་དང་དེ་ལ་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དམིགས་བསལ་ང་འདི་ལ་ཐེ་བའི་ཞུ་ཅིག་མ་ཞེ་དྲག་བཤད་ཤེས་ཀྱི་མེད། དམིགས་བསལ་ཐེ་བའི་ལབ་ཡ་མི་འདུག་ང་ཚོ་ཆོས་ཚོགས་དགེ་བཤེས་དཔལ་དབྱངས་ལགས་ཀྱིས་བཀའ་མོལ་གནང་སོང་། བཀའ་མོལ་གྲ་རྒྱས་པོ་གནང་སོང་། འདི་སྒང་ལ་དམིགས་བསལ་ཐེ་བའི་ཚ་ག་ཞུ་ཡ་མེད། ཨ་ནི་དེ་ནས་དགོང་དག་ཆུ་ཚོད་5་དང་ཕྱེད་ཀ་ལ་ནི་རྣམ་པ་ཚོ་ལ་ལྷོད་ལྷོད་ཅིག་བཞུགས་རོགས་གནང་ཞུ་ཡ་ཡིན། གང་ཡིན་ཟེར་ན་དགོང་དག་ང་དང་དེ་བག་ཐུག་གྲ་སྒྲིག་གནང་ཡོད་ཞུ་ཡ་ཡིན། ལགས་སོ། ཨ་ནི་གཞན་པ་དམིགས་བསལ་ཞུ་ཡ་མི་འདུག་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་ ཞབས་སུ་ལྡན་པ་ བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་ སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་གང་ཉིད་གཙོ་བོ་ ཆོས་ཐམས་ཅད་ས་ཆེན་འདི་ལ་དགོངས་པ་འདུས་པོ་ནས། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་སྒོ་ལྔ་མཆོག་ཏུ་གཟུང་བཟང་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་ལྷམ་མེ་བ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ་ལོ། བདུན་ཕྲག་བཅུ་ཕྲག་སྲིད་པ་གསུམ་མ་མཆིས། མཉམ་མེད་མཁྱེན་བརྩེ་ཁྱོད་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཆེ་ལྡན་པ། ཐམས་ཅད་ མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོ་བཞིན། དེ་བཞིན་གཤེགས་ལ་ ཕྱག་འཚལ་ལོ། ཐར་པའི་འདོད་ཆགས་བྲལ་བར་གྱུར། དགེ་བས་ངན་སོང་ལས་གྲོལ་ཞིང་། གཅིག་ཏུ་མཐུན་ལ་མཆོག་གྱུར་པ། ཞིང་གྱུར་ཁྱོད་ལ་ཕྱག་འཚལ་ལོ། འགྲོ་ནས་འགྲོ་བའི་ལམ་ཡང་སྟོན། བསླབ་པ་དག་ལ་རབ་ཏུ་གནས། ཞིང་གྱུར་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་འདི་དག་ལྟར། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་དོན་ལྡན་རྒྱུན་གྱི་སྒྲ་ཐོས་ནས། རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ད་ཕྱག་དེབ་ཤོག་གྲངས་21་དེ་ལ་མར་གཟིགས་རོགས་གནང་། 21། ཕྱོགས་བཅུ་དུས་གསུམ་གྱི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཐམས་ཅད་ཀྱི་ངོ་བོར་གྱུར་པ། ཆོས་ཀྱི་ཕུང་པོ་སྟོང་ཕྲག་84་འབྱུང་གནས་འཕགས་པའི་དགེ་འདུན་ཐམས་ཅད་ཀྱི་མངའ་བདག་དྲིན་ཅན་རྩ་བ་དང་། སྐྱོབ་པར་བྱེད་པའི་དཔལ་ལྡན་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་སྐྱབས་སུ་མཆིའོ། དཔལ་མགོན་དམ་པ་ཆོས་སྐྱོང་བའི་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་ལ་སྐྱབས་སུ་མཆིའོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་སེམས་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། གང་ཞིག་འདི་ནི་རབ་ཏུ་བྱེད། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་དོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། གང་ཞིག་འདི་ནི་རབ་ཏུ་བྱེད། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་དོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། གང་ཞིག་འདི་ནི་རབ་ཏུ་བྱེད། བྱང་ཆུབ་ སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་དོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་ སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་ བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ ཕྱིར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་ བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་མཐའ་མེད་པ། འོང་བ་མེད་པ་འགྲོ་མེད་པ། ད་ལྟའི་དུས་མེད་དུས་ཀྱི་མེད། སྤྲོས་པ་ཉེར་ཞི་ཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཉན་ཐོས་ཞི་བ་འཚོ་རྣམས་ ཀུན། ཤེས་ཉིད་ཀྱིས་ཉེར་ཞི་ཅི་མཛད་གང་ཡིན་དང་། འགྲོ་ལ་ཕན་པ་བྱེད་ལ་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དག་ཡང་དག་བདེན་པས་སྡུག་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། རྟོག་པའི་དྲ་བ་རྣམ་བསལ་ཅིང་། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་དག་ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། ད་ཤོག་གྲངས་27་དེ་ནས་མར་གཟིགས་རོགས་གནང་། དེ་ཕྱིར་ང་ལས་རང་ཉིད་བླ་མ་ལ། གང་འདྲའི་རྩ་བའི་སྐུ་ལས་འོད་ཟེར་ཚོགས། ཕྱོགས་བཅུར་འཕྲོས་པས་སྣོད་བཅུད་བྱིན་བརླབས་པས། དག་པ་རབ་འབྱམས་འབའ་ཞིག་ཡོན་ཏན་གྱི། བཀོད་པའི་ཁྱད་པར་ཕུན་སུམ་ཚོགས་པར་གྱུར། རབ་དཀར་དགེ་ཚོགས་ཆེན་པོའི་མངའ་བརྙེས་ནས། བདག་དང་མཁའ་མཉམ་མ་རྒན་སེམས་ཅན་རྣམས། དེང་ནས་ཇི་སྲིད་བྱང་ཆུབ་སྙིང་པོའི་བར། བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ན་མོ་གུ་རུ་ཝེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ན་མོ་གུ་རུ་ཝེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ན་མོ་གུ་རུ་ཝེ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། མ་སེམས་ཅན་ཀུན་གྱི་དོན་གྱི་ཕྱིར། བདག་ཉིད་བླ་མ་ལྷར་གྱུར་ནས། སེམས་ཅན་ཐམས་ཅད་བླ་མ་ལྷ་ཡི་གོ་འཕང་མཆོག་ལ་འགོད་པར་བྱ། མ་སེམས་ཅན་ཀུན་གྱི་དོན་གྱི་ཕྱིར། བདག་ཉིད་བླ་མ་ལྷར་གྱུར་ནས། སེམས་ཅན་ཐམས་ཅད་བླ་མ་ལྷ་ཡི་གོ་འཕང་མཆོག་ལ་འགོད་པར་བྱ། མ་སེམས་ཅན་ཀུན་གྱི་དོན་གྱི་ཕྱིར། བདག་ཉིད་བླ་མ་ལྷར་གྱུར་ནས། སེམས་ཅན་ཐམས་ཅད་བླ་མ་ལྷ་ཡི་གོ་འཕང་མཆོག་ལ་འགོད་པར་བྱ། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གིས་ཚེ་འདི་ཉིད་ལ་མྱུར་བ་མྱུར་བར་དུས་མེད་སངས་རྒྱས་བླ་མ་ལྷ་ཡི་གོ་འཕང་མངོན་དུ་བྱེད། མ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར། བདེ་ཆེན་སངས་རྒྱས་ཀྱི་ས་ལ་འགོད་པར་བྱ། དེ་ཡི་ ཆེད་དུ་ལམ་ཟབ་མོ་བླ་མ་ལྷ་ཡི་རྣལ་འབྱོར་ཉམས་སུ་བླང་བར་བགྱིའོ། ཨོཾ་ཧྲཱིཿ་ ཨུཏྤལ་ཏཱ་ན་ན་ཧཱུྃ་ཕཊ། ཨོཾ་སམྦྷ་ཝ་ཤུདྡྷ་སརྦ་དྷརྨ་སམྦྷ་ཝ་ཤུདྡྷོ་ཧཱུྃ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཡཾ་ལས་རླུང་གི་དཀྱིལ་འཁོར་སྔོན་པོ་ཞུ་ཡི་གེ་ལྟ་བུ་བ་དན་གྱིས་མཚན་པ། དེའི་སྟེང་དུ་ཡཾ་ལས་མེའི་དཀྱིལ་འཁོར་དམར་པོ་གྲུ་གསུམ་པ། ཨ་ལས་མི་མགོ་སྒྱེད་པུ་གསུམ་གྱི་སྟེང་དུ་ཨ་ལས་བྱུང་བའི་ཐོད་པ་དཀར་པོ། དེའི་ནང་གི་ཤར་དུ་ཧྲཱིཿ་ལས་བྱུང་བའི་བ་ལང་གི་ཤ་མགོས་མཚན་པ། ལྷོར་ཨ་ལས་བྱུང་བའི་ཁྱིའི་ཤ་མགོས། ནུབ་ཏུ་ཛཿ་ལས་བྱུང་བའི་གླང་པོ་ཆེའི་ཤ་དེས་མཚན་པ། བྱང་དུ་ཁཾ་ལས་བྱུང་བའི་རྟའི་ཤ་ཧས་མཚན་པ། དབུས་སུ་ཧཱུྃ་ལས་བྱུང་བའི་མིའི་ཤ་ནས་མཚན་པ། ཤར་ལྷོར་ལཾ་ལས་བྱུང་བའི་སྦྲུལ་ཆུན་མོས་མཚན་པ། ལྷོ་ནུབ་ཏུ་མཾ་ལས་བྱུང་བའི་ ར་ཏ་རས་མཚན་པ། ནུབ་བྱང་དུ་བཾ་ལས་བྱུང་བའི་ཕྱག་མཚན་དཀར་པོ་ཤུས་མཚན་པ། བྱང་ཤར་དུ་ཏཾ་ལས་བྱུང་བའི་དཀར་དམར་མེས། དབུས་སུ་ཨོཾ་ལས་བྱུང་བའི་སྦྲུལ་ཆུན་མོས་མཚན་པ། དེ་དག་གི་སྟེང་དུ་ཨོཾ་དཀར་པོ་ཨཱཿ་དམར་པོ་ཧཱུྃ་སྔོན་པོ་གསུམ་སྟེང་ནས་སྟེང་དུ་བརྩེགས་པར་གྱུར། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་རླུང་ལ་ཕོག་པས་རླུང་གཡོས་མེ་སྤར་ཏེ། ཐོད་པའི་རྩེ་རྣམས་ཞུ་ཞིང་ཁུ་བར་གྱུར། ཡི་གེ་གསུམ་ལས་འོད་ཟེར་རིམ་པ་བཞིན་དུ་འཕྲོས་པས་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་རྣམས་བཀུག་ནས་ཡི་གེ་གསུམ་ལ་རིམ་གྱིས་ཐིམ་པ་ནི་ཐོད་པ་ཀློང་ལས་ཆུ་ཀུན་གྱི་ཁ་དོག་དྲི་ནི་རྒྱུན་སྦྱངས་ཏེ། བདུད་རྩི་ཐོབ་པར་བྱས། ཨོཾ་ཀྱེ་མ་མོ་འབའ་ཞིག་འཕེལ་བར་གྱུར། ཨོཾ་ཨཱཿཧཱུྃ། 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 ཨོཾ་ཧྲཱིཿ་ཨོ་ཏྲཱི་ཏ་ན་ན་ཧཱུྃ། ཨོཾ་སམྦྷ་ཝ་ཤུདྡྷ་སརྦ་དྷརྨ་སམྦྷ་ཝ་ཤུདྡྷ་ཧཱུྃ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཨ་ལས་བྱུང་བའི་ཐོད་པ་ཡངས་ཤིང་རྒྱ་ཆེ་བ་རྣམས་ཀྱི་ནང་དུ་ཧཱུྃ་སྔོ་ཞུ་བ་ལས་བྱུང་བའི་མཆོད་ཡོན་ཞལ་ཟས་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རོལ་མོ་རྣམས་རང་བཞིན་བདེ་སྟོང་རྣམ་པ་མཆོད་རྫས་བྱེད་ལས་དབང་པོ་དྲུག་གི་སྤྱོད་ཡུལ་དུ་ཟག་པ་མེད་པའི་བདེ་བ་ཁྱད་པར་ཅན་སྐྱེ་བར་གྱུར། ཨོཾ་ཨ་ར་ཙམ་བྷ་ཏེ། ཨིནྡྲ་མཱ་ན་མ་ཀྲོ་ཙ་ན་བུདྡྷ་བུདྡྷ་ཨ་ལོ་ཀེ་གནྡྷེ་ནཻ་ཝི་དྱ། ལྷ་ལ་ཡངས་པ་ཀུན་བཟང་མཆོད་སྤྲིན་འཁྲིགས་པའི་དབུས། ལོ་མ་མེ་ཏོག་འབྲས་བུ་ཡོངས་བཅས་འདོད་དགུའི་དཔག་བསམ་ལྗོན་པའི་གདུང་ལྔ་འབར་བའི་རིན་ཆེན་ཁྲི་སྟེང་ཆུ་སྐྱེས་ཉི་ཟླ་རྒྱས་པའི། བཀའ་དྲིན་གསུམ་ལྡན་རྩ་བའི་བླ་མ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རྣམ་པ་ངུར་སྨྲིག་འཛིན་པའི་དགེ་སློང་ཞལ་གཅིག་ཕྱག་གཉིས་འཛུམ་དཀར་འཕྲོ། ཕྱག་གཡས་མཆོག་སྦྱིན་གཡོན་པ་མཉམ་གཞག་བདུད་རྩིས་གང་བའི་ལྷུང་བཟེད་བསྣམས། གུར་གུམ་དང་ལྡན་ཆོས་གོས་སོ་སོར་གསེར་མདོག་འཕེན་ཞིང་དབུ་ལ་མཛེས། ཐུགས་ཀར་ཁྱབ་བདག་རྡོ་རྗེ་འཆང་བ་ཞལ་གཅིག་ཕྱག་གཉིས་སྐུ་མདོག་དམར། རྡོར་དྲིལ་བཟུང་ནས་དབྱིངས་ཕྱུག་མ་གྱུར་ལྷན་སྐྱེས་བདེ་སྟོང་རོལ་པའི། རྣམ་མང་རིན་ཆེན་རྒྱན་གྱིས་སྤྲས་ཤིང་ལྷ་རྫས་དར་གྱི་ན་བཟས་བཀླུབས། མཚན་དཔེའི་བརྒྱན་ལྡན་འོད་ཟེར་སྟོང་འབར་འཇའ་ཚོན་སྣ་ལྔའི་གུར་དབུས། རྡོ་རྗེ་སྐྱིལ་ཀྲུང་ཚུལ་གྱིས་བཞུགས་པའི་ཕུང་པོ་རྣམ་དག་བདེ་གཤེགས་ལྔ། ཁམས་བཞི་ཡོངས་ཀྱི་རྗེ་ཅན་རྩ་རྒྱུད་ཚིག་རྣམས་བྱང་ཆུབ་སེམས་དཔའ་དངོས། བ་སྤུ་དགྲ་བཅོམ་24000 ཡན་ལག་དྲུག་པོའི་དབང་པོ། འོད་ཟེར་ཕྱོགས་བཅུ་གནོད་སྦྱིན་གསང་བ་འཇིག་རྟེན་པ་རྣམས་ཞབས་ཀྱི། མཐའ་སྐོར་རིམ་བཞིན་དངོས་བརྒྱུད་བླ་མ་ཡི་དམ་དཀྱིལ་འཁོར་ལ་སོགས་དང་། སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་གཏེར་སྲུང་རྒྱ་མཚོས་བསྐོར་ནས་བཞུགས། དེ་དག་སྐུ་གསུམ་རྡོ་རྗེ་གསུམ་ལྡན་ཧཱུྃ་ཡིག་འོད་ཟེར་ལྕགས་ཀྱུ་ཡིས། དྲངས་ཤིང་གནས་ནས་ཡེ་ཤེས་པ་རྣམས། ཀུན་སྟོན་ཨོཾ་གུ་རུ་བུདྡྷ་བོ་དྷི་ས་ཏྭ་དྷརྨ་པཱ་ལ་ས་པ་རི་ཝཱ་རེ་པེ་ཡ་ཧེ་ཛཿ་ཨོཾ་པདྨ་ཨོཾ་ཡེ་ཤེས་པ་རྣམས་དམ་ཚིག་པ་དང་གཉིས་སུ་མེད་པར་གྱུར། སྐུ་ཁྲུས་གསོལ་བར་ཞུ། གང་འདི་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ཁ་ལོ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་འཇམ་དཔལ་ཡོ་བྱད་ཐམས་ཅད་དང་ལྡན་པའི་ཚུལ་དུ་གསོལ་བར་བགྱིའོ། ཁྲུས་ཀྱི་ཁང་པར་ཤིན་ཏུ་ཆེ་བཞིན་པ། ཤེལ་གྱི་ས་གཞི་གསལ་ཞིང་འཚེར་བ་དང་། རིན་ཆེན་འབར་བའི་ཀ་བ་ཡིད་འོང་ལྡན། མུ་ཏིག་འོད་ཆགས་བླ་རེ་བཏེག་པར་གྱུར། ཇི་ལྟར་བལྟམས་པ་ཙམ་གྱིས་ནི། ལྷ་རྣམས་ཀྱིས་ནི་ཁྲུས་གསོལ་ལྟར། ལྷ་ཡི་ཆུ་ནི་དག་པ་ཡིས། དེ་བཞིན་བདག་གི་སྐུ་ཁྲུས་གསོལ། བྱེད་པས་སྤྲུལ་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། ཐུབ་དབང་རྡོ་རྗེ་འཆང་ལ་སྐུ་ཁྲུས་གསོལ། རྒྱ་ཆེན་སྤྱོད་པའི་རྒྱུད་ལ་སྐུ་ཁྲུས་གསོལ། ཟབ་མོ་ལྟ་བའི་རྒྱུད་ལ་སྐུ་ཁྲུས་གསོལ། ཉམས་ལེན་བྱིན་རླབས་རྒྱུད་ལ་སྐུ་ཁྲུས་གསོལ། བརྒྱུད་པའི་བླ་མ་རྣམས་ལ་སྐུ་ཁྲུས་གསོལ། ཐུགས་རྗེ་ཆེན་པོ་བདེ་ཆེན་རྡོ་རྗེ་འཆང་། མཆོག་སྲེད་ཏེ་ལོ་པ་དང་ནཱ་རོ་པ། དཔལ་མཆོག་འགྲོ་འདུལ་པ་དང་ཨ་ཏི་ཤ། ཉམས་ལེན་བྱིན་རླབས་རྒྱུད་ལ་སྐུ་ཁྲུས་གསོལ། རྒྱ་གར་པཎ་ཆེན་བོད་ལ་བཀའ་དྲིན་ཆེ། མེ་ཏོག་ར་འདི་བཞག་མེ་ཏོག་ར་འདི་བཞག་ད་ལྟ་མདོ་སྣ་གསུམ་པའི་ཁ་གནོན་མཛད། ཨོ་རྒྱན་རིན་པོ་ཆེ་ལ་སྐུ་ཁྲུས་གསོལ། རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་དང་། མར་པ་མི་ལ་དྭགས་པོ་སྟག་ཚང་པ། ནག་པོ་པ་དང་དཔལ་ལྡན་འབྲུག་པ་སོགས། བཀའ་བརྒྱུད་བླ་མ་རྣམས་ལ་སྐུ་ཁྲུས་གསོལ། རྩ་ཆེན་བླ་མ་ བསོད་ནམས་རྩེ་མོ་དང་། རྗེ་བཙུན་གྲགས་པ་ས་སྐྱ་པཎྜི་ཏ། ཆོས་ཀྱི་རྒྱལ་པོ་འཕགས་པ་རིན་པོ་ཆེ། རྗེ་བཙུན་གོང་མ་ལྔ་ལ་སྐུ་ཁྲུས་གསོལ། གངས་ཅན་ཞིང་འདིར་མཚོ་རྒྱལ་ཙོང་ཁ་པ། མངོན་མཐོ་རིགས་པའི་དབང་ཕྱུག་རྒྱལ་ཚབ་རྗེ། མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ་རྗེ། ཡབ་སྲས་བརྒྱུད་པར་བཅས་ལ་སྐུ་ཁྲུས་གསོལ། སྟོན་པ་སངས་རྒྱས་ རྣམས་ལ་སྐུ་ཁྲུས་གསོལ། སྐྱོབ་པ་དམ་ཆོས་རྣམས་ལ་སྐུ་ཁྲུས་གསོལ། འདྲེན་པ་དགེ་འདུན་རྣམས་ལ་སྐུ་ཁྲུས་གསོལ། སྐྱབས་གནས་དཀོན་མཆོག་གསུམ་ལ་སྐུ་ཁྲུས་གསོལ། སྐྱབས་གསུམ་ཀུན་འདུས་ བླ་མ་རྡོ་རྗེ་འཆང་། གང་ལ་གང་འདུལ་བཤེས་གཉེན་ཚུལ་བཟུང་སྟེ། མཆོག་དང་ཐུན་མོང་དངོས་གྲུབ་སྩོལ་མཛད་པ། དྲིན་ཅན་བླ་མ་རྣམས་ལ་སྐུ་ཁྲུས་གསོལ། ཨོཾ་གསང་བ་འདུས་པ་ བདེ་ཆེན་ཧེ་རུ་ཀ། དཔལ་ཆེན་རྡོ་རྗེ་འཇིགས་བྱེད་ལ་སོགས་པ། གྲངས་མེད་རྒྱུད་སྡེ་བཞི་ཡི་འཁོར་ལོའི་མགོན། ཡི་དམ་ལྷ་ཚོགས་རྣམས་ལ་སྐུ་ཁྲུས་གསོལ། ཕྱོགས་བཅུའི་འགྲོ་ལ་མཁྱེན་བརྩེ་རབ་དགོངས་ནས། ཕྱོགས་བཅུར་ཆོས་ཀྱི་འཁོར་ལོ་ལེགས་བསྐོར་བའི། ཕྱོགས་བཅུའི་འགྲོ་ཀུན་ཡོངས་སུ་སྐྱོང་མཛད་པའི། ཕྱོགས་བཅུའི་སངས་རྒྱས་རྣམས་ལ་སྐུ་ཁྲུས་གསོལ། སྨོན་འཇུག་སྙིང་གི་སེམས་བསྐྱེད་མཐར་ཕྱིན་ཏེ། རང་དོན་སྤངས་ནས་གཞན་དོན་ལྷུན་གྱིས་གྲུབ། སྟོང་ཉིད་སྙིང་རྗེ་སྲིད་ཞིའི་མཐའ་ལས་གྲོལ། བྱང་ཆུབ་སེམས་དཔའི་ཚོགས་ལ་སྐུ་ཁྲུས་གསོལ། དོན་12་ལེགས་དགོངས་པའི། རང་བྱུང་རང་སངས་རྒྱས་ཀྱི་ཡེ་ཤེས། གཏན་པ་མེད་པའི་ཚུལ་གྱིས་ཐུགས་ཆུད་པའི། འཕགས་པ་རང་རྒྱལ་རྣམས་ལ་སྐུ་ཁྲུས་གསོལ། དུས་གསུམ་རྒྱལ་བ་རྒྱལ་སྲས་ཐུགས་རྗེ་ཡིས། ཉན་ཐོས་ཚེ་སྲིད་སྲིད་པ་ཇི་སྲིད། བསྟན་པ་སྐྱོང་ཞིང་འགྲོ་བའི་དོན་མཛད་པ། གནས་བརྟན་ཆེན་པོ་རྣམས་ལ་སྐུ་ཁྲུས་གསོལ། མཁའ་ལ་སྤྱོད་པའི་གནས་མཆོག་དམ་པ་ནས། མངོན་ཤེས་རྫུ་འཕྲུལ་མངའ་བའི་མཐུ་སྟོབས་ཅན། སྒྲུབ་པ་པོ་ལ་མ་ཡེངས་བུ་བཞིན་གཟིགས། གནས་གསུམ་མཁའ་འགྲོའི་ཚོགས་ལ་སྐུ་ཁྲུས་གསོལ། སྔོན་ཚེ་བཅོམ་ལྡན་འདས་ཀྱི་སྤྱན་སྔ་རུ། ཆོས་བཞིན་སྒྲུབ་པ་མཛད་པའི་གང་ཟག་ལ། བུ་བཞིན་སྐྱོང་བར་ཞལ་གྱིས་བཞེས་པ་ཡི། ཆོས་སྐྱོང་སྲུང་མའི་ཚོགས་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཏཱ་ཏཱ་ཨ་བྷི་ཥི་ལ་ཏེ་ས་མ་ཡ། བཟང་དང་རྣམ་ཐོས་སྲས་རང་རང་འཁོར་དུ་གོ་ཞིང་། རྒྱལ་ཆེན་བཞི་ལ་སྐུ་ཁྲུས་གསོལ། ཨོཾ་སརྦ་ཏ་ཏཱ་ཏཱ་ཁྲུས་མཆོག་འོས་པ་ཐམས་ཅད་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་བཀོད་པ་ཡིས་རྣམ་ཀུན་ཏུ། མཆོག་ཏུ་མཛེས་པའི་སྐུ་ཁྲུས་གསོལ། དེ་དག་ཀུན་ལ་མཚུངས་པ་མེད་པའི་གོས། གཙང་ལ་དྲི་རབ་བསྒོས་པའི་སྐུ་སྤྱི་བོར། ཨོཾ་ཨཱཿཧཱུྃ་པྲ་མ་རེ་ཨཱ་ཀ་ཡ་བི་ཤྭ་དྷ་ན་ཡེ་སྭཱ་ཧཱ། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡི། དྲི་མཆོག་རྣམས་ཀྱིས་བཏུང་བ་རྣམས་ཀྱི་སྐུ། གསེར་སྦྱངས་བཙོ་མ་བྱི་དོར་བྱས་པ་དང་། འོད་ཆགས་འབར་བ་དེ་དག་བྱུག་པར་བགྱི། བསང་སྦྱངས་ཡངས་པ་ལྷ་ཡི་གོས། མི་ཕྱེད་རྡོ་རྗེའི་སྐུ་བརྙེས་ལ། མི་ཕྱེད་དད་པས་བདག་འབུལ་ན། བདག་ཀྱང་རྡོ་རྗེའི་སྐུ་ཐོབ་ཤོག། རྒྱལ་བ་མཚན་དཔེའི་རང་བཞིན་རྒྱན་ལྡན་ཕྱིར། རྒྱན་གཞན་དག་གིས་བརྒྱན་པར་མི་འཚལ་ཡང་། རིན་ཆེན་རྒྱན་མཆོག་ཕུལ་བས་འགྲོ་བ་ཀུན། མཚན་དཔེས་བརྒྱན་པའི་སྐུ་ལུས་ཐོབ་པར་ཤོག། བདག་དང་འགྲོ་ལ་ཐུགས་བརྩེ་ཕྱིར། ཉིད་ཀྱི་རྫུ་འཕྲུལ་མཐུ་ཡིས་ནི། ཇི་སྲིད་མཆོད་པ་བདག་གིས་ན། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ། གང་གི་ཐུགས་རྗེ་བདེ་བ་ཆེན་པོ་ཡིས། སྐུ་གསུམ་གོ་འཕང་མཆོག་ཐོབ། བླ་མ་རིན་ཆེན་ལྟ་བུའི་སྐུ། རྡོ་རྗེ་ཅན་ཞབས་པད་མོ་ཕྱག་འཚལ་ལོ། རབ་འབྱམས་རྒྱལ་བ་ཀུན་འདུས་ཡེ་ཤེས་གནས། གང་འདུལ་ཅིར་ཡང་འཆར་བའི་ཐབས་ཀྱི་མཆོག། ངུར་སྨྲིག་འཛིན་པའི་གར་གྱིས་རྣམ་རོལ་པ། སྐྱབས་མགོན་དམ་པའི་ཞབས་ལ་ཕྱག་འཚལ་ལོ། ཉེས་ཀུན་བག་ཆགས་བཅས་པ་དྲུངས་ཕྱུང་ཞིང་། དཔག་མེད་ཡོན་ཏན་ཕན་བདེ་མ་ལུས་འབྱུང་བའི་སྒོ་གཅིག་པུ། རྗེ་བཙུན་བླ་མའི་ཞབས་ལ་ཕྱག་འཚལ་ལོ། ལྷར་བཅས་སྟོན་པ་སངས་རྒྱས་ཀུན་གྱི་དངོས། 84000་ལྷ་ཚོགས་ཀུན་གྱི་དབུས་ན་ལྷང་ངེ་བ། དྲིན་ཅན་བླ་མ་རྣམས་ལ་ཕྱག་འཚལ་ལོ། དུས་གསུམ་ཕྱོགས་བཅུར་བཞུགས་པའི་བླ་མ་དང་། རིན་ཆེན་མཆོག་གསུམ་ལྟ་བུའི་དམ་པ། དད་ཅིང་མོས་པས་བསྟོད་དབྱངས་རྒྱ་མཚོ་ཆེ། ཤིན་ཏུ་མཉམ་པའི་བློ་གྲོས་ཕྱག་འཚལ་ལོ། སྐྱབས་མགོན་རྗེ་བཙུན་བླ་མར་འཁོར་བཅས་ལ། ང་ ཙར་ཡི་ཨཱཿཧཱུྃ། ཕྱི་ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་རིའི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་ཆེ། ཡོན་ཏན་དང་ལོངས་སྤྱོད་གྲུབ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་སྒྲ། རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་རྡོ་རྗེ་ཡི་བ་མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་བཙུན་མོ་རིན་པོ་ཆེ་བློན་པོ་རིན་པོ་ཆེ་གླང་པོ་རིན་པོ་ཆེ་རྟ་མཆོག་རིན་པོ་ཆེ་དམག་དཔོན་རིན་པོ་ཆེ་བདེ་ཆེན་པ་ཡི་བུམ་པ་རྗེས་མ་ཕྲེང་བ་མ་གླུ་མ་གར་མ་མེ་ཏོག་མ་བདུག་སྤོས་མ་སྣང་གསལ་མ་དྲི་ཆབ་མ་ཉི་མ་ཟླ་བ་རིན་པོ་ཆེ་གདུགས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་གཙང་ཞིང་ཡིད་དུ་འོང་བ་དེ་དག་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་ཁྱད་པར་དུ་ཡང་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཆེན་པོའི་ལྷ་ཚོགས་འཁོར་དང་བཅས་པ་རྣམས་སྤྱན་སྔར་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། བཞེས་ནས་ཀྱང་བདག་སོགས་འགྲོ་བ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། བྱེ་བ་ཕྲག་བརྒྱ་ཡེ་ཤེས་ལྷུན་པོ་ཆེ། རིན་ཆེན་བདུན་དང་ཉེ་བའི་རིན་ཆེན་ཚོགས། ཀུན་ཏུ་རྒྱས་པའི་སྣོད་བཅུད་ཕུན་སུམ་ཚོགས། ལྷ་མིའི་ལོངས་སྤྱོད་འདོད་དགུའི་གཏེར་ཆེན་པོ། དག་པའི་སེམས་ཀྱི་དཀོན་མཆོག་ཞིང་གི་མཆོག། སྐྱབས་མགོན་ཐུགས་རྗེ་དེ་ལ་བསྐུལ་བར་བགྱི། ཡི་དམ་གུ་རུ་རཏྣ་མཎྜལ་གྷནྡྷེ་དངོས་བཤམས་ཡིད་སྤྲུལ་ཡེ་ཤེས་རྒྱ་མཚོའི་ངོར། སྲིད་ཞིའི་སྣང་བའི་རི་བོ་ཆུ་འཛིན་གྱིས། བདག་བློ་སྐྱེ་བོ་ཀུན་གྱི་ཡིད་འཕྲོག་ཅིང་། འཇིག་རྟེན་འཇིག་རྟེན་ལས་འདས་རང་བཞིན་གྱི། སྐུ་གསུམ་དགེ་བའི་མེ་ཏོག་ཅི་ཡང་བཀྲ། ཀུན་བཟང་མཆོད་པའི་དྲི་བསུང་འབུམ་འཕྲོ་ཞིང་། ལྷ་ཚོགས་རིམ་གཉིས་ལམ་གྱི་འབྲས་ལྡན་པའི། བཀའ་སྩལ་རྗེ་བཙུན་བླ་མ་མཉེས་ཤིང་འབུལ། སྐུ་འཁོར་དང་ལྡན་བཟང་པོའི་ཁྲི་ཉིད་ཅན། རོ་བརྒྱའི་དཔལ་འཛིན་བརྒྱ་ཕྱག་སྟོང་དབང་དང་། ལྕགས་ཀྱུ་མ་དང་སྒྲོལ་མ་རྣམས་ལ་སོགས། སྦྱངས་རྟོགས་འབར་བའི་བདུད་རྩིའི་རྒྱ་མཚོ་ཆེ། རྒྱལ་བ་ལང་ཚོའི་དཔལ་འཛིན་60་ཞལ། འདོད་པའི་སྒྱུ་རྩལ་ལང་ཀའི་ཟློས་གར་མ། ཤིང་རྟའི་མ་བྱེད་ལྷན་སྐྱེས་ཕོ་ཉའི་ཚོགས། བདེ་སྟོང་སྒྱུ་མའི་གར་དང་རྣམ་རྒྱལ་འདོད། སྲིད་པའི་གནས་ཆེན་བདེ་བའི་ཡིད་ཀྱི་ཆེ། ཆོས་སྐུ་རང་བཞིན་སྤྲོས་དང་བྲལ་བའི། སྐྱེ་མེད་ལྷུན་གྲུབ་སྨྲ་བསམ་བརྗོད་ལས་འདས། དོན་དམ་བྱང་ཆུབ་སེམས་མཆོག་ཆོས་ལ་འདུད། ཉོན་མོངས་བཞི་བརྒྱ་རྩ་བཞིའི་ནད་འཇོམས་པའི། བཟང་པོའི་སྨན་གྱི་བྱེ་བྲག་སྣ་ཚོགས་དང་། ཆོས་ཉིད་དགྱེས་ཤིང་དང་ལྡན་འབུལ་ལགས་ན། ནམ་མཁའ་ཇི་སྲིད་བར་དུ་གཟུང་དུ་གསོལ། ཕྱག་སྟོང་འཁོར་ལོ་བསྒྱུར་བའི་རྒྱལ་པོ་མཆོག། སྤྱན་སྟོང་སྐལ་བ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེར་སྟོན། བཙུན་པ་སྤྱན་རས་གཟིགས་ལ་མཆོད་པ།